རྒྱ་ཆེའི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་ལེ་ཚན་གྱིས། བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཅེས་པའི་དཔེ་དེབ་དང་རྒྱང་སྲིང་ཞུ་བའི་ལེ་ཚན་སྔོན་མའི་ནང་ལ་ཡ། གཙུག་ལག་སློབ་དཔོན་ཧོང་ཞོན་ལིའོང་གིས་སྐབས་དེ་དུས་ཙམ་པ་ལ་ཡ་བོད་ནང་ལ་ཡ་མིང་བཙན་རྒྱལ་གྱིས་བོད་ནང་ལ་ཡ་ཅིག་གི་དབང་ཆ་མེད་པའི་དགོད་བྲོའི་དཔེ་མཚོན་རེད། དེ་མིན་ཅིག་གི་གད་མོ་ཤོར་བའི་དཔེ་མཚོན་ཁག་དང་། ཨ་ནི་མིང་བཙན་རྒྱལ་གྱིས་བོད་ཁུལ་དུ་ཡ་དབང་ཆ་སྤུ་ཙམ་མེད་པ། དེ་བཞིན་མིང་བཙན་རྒྱལ་གྱིས་བོད་ཁུལ་དུ་དབང་ཆ་མེད་པའི་ཅིག་གི་དཔེ་མཚོན་གཞན་ཞིག་གཟིགས་པ་སྐོར་ལ་ཡ། ཨ་ནི་ཅིག་སྤེན་ནང་བཅའ་བཞུགས་བོད་དང་རྒྱ་ནག་སྐོར་གྱི་ལོ་རྒྱུས་དང་ཉམས་ཞིབ་པ། གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་ལེ་ཚན་ཐོག་ལ་ཡ་ངོ་སྤྲོད་དང་གསལ་བརྗོད་གནང་ཡོད་རེད། ནས་ཐོག་མ་དེ་ལ་ཡ་ཅིག་གི་སྤེན་ནང་བཅའ་བཞུགས་བོད་དང་རྒྱ་ནག་གི་ལོ་རྒྱུས་སྐོར་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་གི་ཅིག་གི་བརྙན་འཕྲིན་དང་རླུང་འཕྲིན་རྒྱང་སྲིང་ཞུ་རྒྱུའི་གི་ལེ་ཚན་ནང་ལ་ཡ། བརྗོད་བྱ་ག་རེ་ཞིག་ད་ཅིག་ང་ཚོས་ངོ་སྤྲོད་གནང་རྒྱུ་ཡིན་ན་ལོ། ལགས་སོ། རེད་ལགས། ད་ད་རིང་ངོ་སྤྲོད་བྱེད་ཡ་དེ་ནི་ཕལ་ཆེར་དུས་ཚོད་15་ཡིན་ན་ང་ཚོས་དོན་ཚན་གསུམ་འདྲ་བོ་ཅིག་ངོ་སྤྲོད་བྱས་ན་བསམ་སོང་། དང་པོ་དེ་ད་མིང་རྒྱལ་རབས་སྐབས་སུ་ད་རྒྱ་གི་ཡིག་ཆ་དེ་ཚོའི་ནང་ལོགས་ལ་ཨ་ནི་ད་བོད་ཀྱི་ས་ཆ་ལ་ནི་མིང་རྒྱལ་རབས་ཀྱི་ཞིང་ཆེན་རིམ་པ་གི་དེ་འདྲ་གི་ད་གོ་གནས་ཟེར་ན་འདྲ། དེ་འདྲ་གི་ལས་ཁུངས་ཟེར་ན་འདྲ། དེ་འདྲ་གི་ཆོ་ལོ་ཟེར་ན་འདྲ། དེ་འདྲ་བརྩི་ག་རེད། ད་དེ་ལ་ཨ་ནི་རྩོམ་པ་པོ་དབྱེ་ཞིབ་བྱས་ནས་དེ་བདེན་པ་མ་རེད་ཟེར་ཡ་གི་ཨ་ནི་ད་བརྗོད་བྱ་གཅིག་བྱས། གཉིས་པ་དེ། ད་མིང་རྒྱལ་རབས་ཀྱི་དེ་འདྲ་གི་ཡིག་ཆ་ཡོད་ཙང་། དེ་འདྲ་གི་ཡིག་ཆ་དེ་ལ་ཡང་དེ་དང་མཚུངས་པའི་ཡིག་ཆ་དེ་ལ་རྒྱ་ནག་དམར་ཤོག་གཞུང་གི་ད་ལོག་འགྲེལ། འགྲེལ་བཤད་ལོག་པ་བརྒྱབ་ནས་རྫུན་མ་འགྲེལ་བཤད་ག་རེ་རྒྱག་གི་ཡོད་ན་དེའི་སྐོར་གཅིག་བྱས། ད་གསུམ་པ་དེ་དུས་ཚོད་15་ཡིན་ན་ང་ཚོ་མིང་བཙན་རྒྱལ་གྱིས་དེ་བོད་པ་ལ་གནང་རྒྱུ་གི་ད་ཁོ་རང་ཚོ་ཆོ་ལོ་ཟེར་ན་འདྲ། གོ་གནས་ཟེར་ན་འདྲ། ཨ་ནི་དེའི་གི་བརྒྱུད་རིམ། སྤྲད་སྟངས་ཀྱི་བརྒྱུད་རིམ་དེའི་གི་ནང་ལོགས་ནས་ཨ་ནི་ད་ང་ཚོ་མིང་རྒྱལ་རབས་ལ་དོན་དམ་པའི་བོད་ཀྱི་ཐོག་ལ་དབང་ཆ་མེད་ཡ་དེ་ཨ་ནི་ར་སྤྲོད་བྱེད་ཡ། ཁུངས་གཏུགས་བྱེད་ཡ། དེ་འདྲ་གི་བརྗོད་བྱ་གསུམ་ངོ་སྤྲོད་བྱས་ན་བསམ་སོང་། ད་དུས་ཚོད་ཀྱི་15་ཡིན་ན་བརྗོད་བྱ་དེ་འདྲ་གསུམ་ཡིན་ལགས། ལོ་ལོ། ད་ད་ལྟ་ང་ཚོ་ད་ལྟ་གོང་དུ་ང་རང་ཚོ་གསུངས་པའི་ད་ལྟ་དཔེ་དེབ་འདི་ནང་ལ་ཡ་ད་གསལ་པོ་ཅིག་འཁོད་ཤག་ད་ཅིག་གི་མིང་བཙན་རྒྱལ་སྲིད་གཞུང་གིས་བོད་ཁུལ་དུ་ལ་ཡ་ཅིག་གི་ཞིང་ཆེན་རིམ་པའི་གི་སྲིད་འཛིན་ལས་ཁུངས་ཤིག་ད་ཅིག་བཙུགས་ཡོད་པ་ཟེར་ཅིག་བཤད་ཤག་ད་འདི་བདེན་པ་ཡིན་མིན་དང་། ད་ཅིག་གི་ཆབ་སྲིད་ཀྱི་གནད་དོན་ཆ་ནས་ཡ་སྲིད་འཛིན་ལས་ཁུངས་ཟེར་འདི་ག་རེ་ཞིག་ལ་ད་ཅིག་ང་ཚོ་ཅིག་ངོ་སྤྲོད་གནང་བ་དང་ངོས་འཛིན་བྱེད་དགོས་རེད་ལོ། རེད་ལགས། ད་མིང་རྒྱལ་རབས་ཀྱི་ཡིག་ཆ་དེ་ཚོའི་ནང་ལ་དེ་འདྲ་ཅིག་ཐོན་ཡོང་གི་རེད། ཁོ་རང་ཚོ་གི་ད་འདི་དབུས་གཙང་ཤིན་ཏུ་ཀྲི་ཧུའེ་སི་སི་ཟེར་ཡ། ད་དེ་ཞིང་ཆེན་རིམ་པ། མིང་རྒྱལ་རབས་ཀྱི་ཞིང་ཆེན་རིམ་པ་གི་ལས་ཁུངས་ཟེར་ན་འདྲ། གོ་གནས་ཟེར་ན་འདྲ། དེ་རེད། དེ་དང་ཨ་ནི་ད་ལྟ་ཏུའུ་ཀན་ཤིན་ཏུ་ཀྲི་ཧུའེ་སི་སི་ཟེར་ཡ་དེ་འདྲ་གི་ད་ལས་ཁུངས་གཉིས་བཙུགས་ཡོད་ཟེར། དེ་འདྲ་གི་ཚིག་བརྗོད་ཅིག་ཆོ་ལོ་སྤྲད་ཡ་ཡིན་ཟེར་ཡ་དེ་འདྲ་ཅིག་ཐོན་ཡ་རེད། དེ་ཐོན་དུས་སྒང་ལ་ད་དེ་ལ་རྒྱ་ནག་དམར་ཤོག་གཞུང་གི་འགྲེལ་བཤད་རྒྱག་ཡ་ལ་དེ་ནི་ཨ་ནི་ཞིང་ཆེན་རིམ་པ་གི་ལས་ཁུངས་ཡིན་ཟེར། དེ་དཔེ་དེ་དམག་དོན་དང་མི་མང་དང་ཨ་ནི་ཆབ་སྲིད་ལ་འབྲེལ་བ་ཡོད་ཡ་ལྷན་ཁང་ཡིན་ཟེར། ད་ན་ལྷན་ཁང་དེ་གཉིས་ཨ་ནི་ཧྲན་ཞི་ཞིང་ཆེན་གྱི་ད་ལྟ་ཤིན་ཏུ་ཀྲི་ཧུའེ་སི་སི་ཟེར་ཡ་གི་ཧྲན་ཞི་ཞིང་ཆེན་གྱི་མངའ་ཁོངས་ཡིན་ཟེར་དེ་འདྲ་གི་འགྲེལ་བཤད་ཅིག་བརྒྱབ་ཡོད་རེད། དེ་བྱས་དུས་སྒང་ལ་ད་རྩོམ་པ་པོ་ཞིབ་འཇུག་བྱས་སོང་དུས་སྒང་ལ་ཨ་ནི་ད་ལྟ་མིང་རྒྱལ་རབས་ཀྱི་བོད་པ་གི་མིང་ཐོག་ལ་ཨ་ནི་སྤྲད་རྒྱུ་གི་ད་ལྟ་ཏུ་ཀྲི་ཧུའེ་སི་སི་ཟེར་ཡ་གི་ཨ་ནི་ད་ལས་ཁུངས་ཟེར་ན་འདྲ། གོ་གནས་ཟེར་ན་འདྲ། དེ་ལ་དོན་དམ་པའི་དེ་ལ་དབང་ཆ་ཟེར་ན་འདྲ། དེ་ལ་མཚོན་དོན་ཟེར་ན་འདྲ་མི་འདུག་དེ་དཔེ་བཞག་ན་ག་འདྲ་འདྲ་བོ་རེད་ཟེར་ན། རྒྱ་མིའི་ལུགས་སྲོལ་ཅིག་ཡོད་རེད། རྒྱ་མི་ཤི་སོང་ན། ནང་མི་ཤི་སོང་ན་ཨ་ནི་ཁོ་རང་ཚོ་དུར་ཁྲོད་ལ་རོ་དེ་ཕར་སྐྱེལ་འགྲོ་དུས་སྒང་ལ་ཨ་ནི་ལམ་ཁ་ནས་ཁོ་ཚོ་ཤོག་བུ་གི་དངུལ་གི་བཟོ་ལྟ་དེ་འདྲ། ངོ་མ་གི་ཊམ་ཀ་གི་བཟོ་ལྟ། དངུལ་སྒོར་གི་བཟོ་ལྟ་དེ་འདྲ་ཤོག་བུ་གི་བྲིས། ཨ་ནི་དེ་གཏོར་ནས་འགྲོ་གི་རེད་ཁོ་རང་ཚོ། ཨ་ནི་ཁོ་རང་ཚོ་ད་འདས་པོ་ལ་མི་འདས་རྒྱུ་དེ་ལ་མཆོད་པ་འདྲ་བོ་བྱེད་དུས་སྒང་ལ། ཡང་དེ་ཤོག་བུ་གི་ད་ཁོ་ཚོས་དེ་ནང་ལ་དེ་མིང་ལ་སྒོར་མོ་ལབ་ཀྱི་རེད། ད་སྒོར་མོ་ཟེར་དེ་རེད། དེ་མི་འདྲ་དང་། ད་དེ་དངུལ་ངོ་མ་ནི་མ་རེད་བ། ཡིན་དུས་སྒང་ལ་དེ་ལ་སེར་སྣ་ནི་ཡོད་མ་རེད་བ། ད་མི་འདྲ་ག་ཚད་བཏང་ན། ད་མིང་རྒྱལ་རབས་གི་བོད་གི་ས་གནས་ཡིན། ཡང་ན་བོད་པ་ལ་ད་ལྟ་གི་ཏུའུ་ཀྲི་ཧུའེ་སི་སི་ཞིང་ཆེན་རིམ་པ་གི་གོ་གནས་སྤྲད་ཡ་དེ་ཚོ་ཚང་མ་ཨ་ནི་རྒྱ་མི་གི་ལུགས་སྲོལ་ལྟར་ཨ་ནི་མི་ཤི་སོང་ན་ཤོག་བུ་གི་སྒོར་མོ་མེ་སྲེག་བཏང་ཡ་དང་གཅིག་པ་རེད། ད་དེའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་རང་ཚོ་གི་འགྲེལ་བཤད་རྒྱག་དུས་སྒང་ལ་རྒྱ་ནག་དམར་གཞུང་གི་རྒྱ་གི་ཡིག་ཆ་ནང་ནས་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད་ཟེར་ན། ད་ལྟ་དབུས་གཙང་ཤིན་ཏུ་ཀྲི་ཧུའེ་སི་སི་ཟེར་ཡ་དེ་དང་། མདོ་ཁམས་ཤིན་ཏུ་ཀྲི་ཧུའེ་ཟེར་ཡ་དེ་གཉིས། ཀྲི་ཧུའེ། སི་སི་ཟེར་ཡ་ད་ལས་ཁུངས་དེ་གཉིས་ཨ་ནི་ཧྲན་ཞི་ཞིང་ཆེན་གྱི་མངའ་ཁོངས་ཡིན། ད་དེ་འདྲ་ནི་རྒྱ་ནག་གཞུང་འབྲེལ་གྱི་ཨ་ནི་ལོ་རྒྱུས་ས་ཁྲ་ཟིག་དེ་འདྲ་དེབ་ཅིག་ཡོད་རེད། དེའི་ནང་ལྟ་ཡོང་དུས་སྒང་ལ་ཁོ་རང་ཚོའི་འགྲེལ་བཤད་ག་རེ་བྱེད་དགོས་ན། མིང་རྒྱལ་རབས་སྐབས་སུ་མན་ཇུ་ཡུལ་དེ་ཨ་ནི་མིང་རྒྱལ་རབས་མངའ་ཁོངས་མིན། ཡིན་ན་ཡང་བོད་དེ་ཨ་ནི་མན་ཇུ་དེ་མིང་རྒྱལ་རབས་མངའ་ཁོངས་ཡིན་པ་དེ་བྲིས་ཡོད་རེད། ད་དེ་ཡིན་པའི་དབང་དུ་བཏང་ཡིན་ན་ང་ཚོས་ཞིབ་འཇུག་བྱས་སོང་དུས་སྒང་ལ། སྐབས་དེ་ལ་མིང་རྒྱལ་ཁབ་ཀྱི་རྒྱལ་ཁབ་ཀྱི་ཕྱེད་ཀ་ཅིག་ད་བོད་ནང་ཐེ་ཡ་ཡིན་ན་ཕྱེད་ཀ་ཅིག་དེ་ཨ་ནི་ད་ཞིང་ཆེན་གཅིག་གི་མངའ་ཁོངས་ལ་ཡོད་རེད། སུ་མངའ་ཁོངས་ལ་ཡོད་རེད་ན་ཧྲན་ཞི་ཞིང་ཆེན་མངའ་ཁོངས་ལ་ཡོད་རེད། ག་རེ་ཡིན་ན་ཁོ་ལ་གོ་རེད་བ། བོད་དེ་ཨ་ནི་ཧྲན་ཞི་ཞིང་ཆེན་མངའ་ཁོངས་ཡིན་ཟེར་གོ་རེད་བ། ད་དེ་མིང་རྒྱལ་ཁབ་མངའ་ཁོངས་ནས་ལྟ་དུས་ན། མིང་རྒྱལ་ཁབ་ཀྱི་ཞིང་ཆེན་གཅིག་གིས་ཨ་ནི་ཁོ་རང་རྒྱལ་ཁབ་ཀྱི་ཕྱེད་ཀ་དེ་དབང་སྒྱུར་བྱེད་ཀྱི་ཡོད་རེད། ད་དེ་ཁོ་ཡོང་སྲིད་ཡ་ཁོ་ཡོང་ཡོད་པ་མ་རེད་ཟེར་གནད་དོན་གཅིག་ཆགས་པ་རེད། གནད་དོན་གཉིས་པ་དེ། ཁོ་རང་གི་ད་ལྟ་བོད་ལ་སྤྲད་རྒྱུ་གི་གོ་གནས་ཟེར་ན་འདྲ། མཚན་གནས་ཟེར་ན་འདྲ། ཞིང་ཆེན་རིམ་པ་མཚན་གནས་དེ་ཞིང་ཆེན་གཞན་དག་ཅིག་གི་མངའ་ཁོངས་ལ་འགྲོ་ཡ་ལུགས་སྲོལ་ཁོ་རང་ཡོད་པ་མ་རེད། དེ་མཚོ་སྔོན་ཞིང་ཆེན་གྱིས་ཀན་སུའུ་ཞིང་ཆེན་དབང་སྒྱུར་བྱེད་ཤེས་ཀྱི་མ་རེད་བ། དེ་འདི་སྒང་ལ་ཁོ་ཞིང་ཆེན་གྱི་རིམ་པ་དེ་ན་ཁོ་འདྲ་མཉམ་གྱི་སྡེ་ཚན་འདི་སྒང་ལ་ཁོ་ཞིང་ཆེན་གཞན་དག་ཅིག་གི་མངའ་ཁོངས་ལ་ཁོ་འགྲོ་ཡ་ཁོ་རང་ཡོད་པ་མ་རེད། དེ་དངོས་ཡོད་གནས་ཚུལ་དང་ཡང་མཐུན་གྱི་མི་འདུག་དེ་འདི་སྒང་ལ་ད་སུ་གཅིག་གི་བསམ་བློ་བཏང་ན་ཆབ་སྲིད་པ་ལོ་རྒྱུས་སྨྲ་བ་དངོས་ཡོད་གནས་ཚུལ་སྨྲ་བ་སུ་གཅིག་གིས་བལྟས་ན་རྒྱལ་ཁབ་གཅིག་གི་ཞིང་ཆེན་གཅིག་གི་རྒྱལ་ཁབ་དེའི་གི་ཕྱེད་ཀ་དབང་སྒྱུར་བྱེད་ཡ་དེ་ནི་ཡོང་མི་སྲིད་པ་རེད། དེ་འདི་སྒང་ལ་ད་ག་རེ་བདེན་དཔང་བྱེད་ཀྱི་ཡོད་པ་ན་མིང་རྒྱལ་རབས་མིང་གོང་མ་གི་ད་ལྟ་བོད་ཀྱི་ས་ཁུལ་ལ་ཞིང་ཆེན་རིམ་པ་གི་གོ་གནས་ཡིན་ཟེར་ཡ་གི་ཏུའུ་ཀྲི་ཧུའེ་སི་ཟེར་ཡ་གི་གོ་གནས་སྤྲད་རྒྱུ་དེ་དོན་དངོས་སུ་དེ་ལ་དེ་གོ་གནས་གཅིག་དང་དེ་ལ་ནུས་པ་ཡོད་མཁན་གཅིག་དང་དེ་ཆབ་སྲིད་ངོ་བོ་ཡིན་པ་གཅིག་དང་ཡང་ན་གཞུང་གི་སྒྲིག་འཛུགས་གཅིག་མ་རེད་ཟེར་ཡ་ད་ཁོ་དེ་བསྒྲུབས་ཡོད་རེད་ལ། ལགས་ལགས་སོ། མཚམས་དེར་ཡ། འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཁྲིམས་དང་རང་དབང་གི་ལེ་ཚན་ནང་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་ལེ་ཚན་ནང་ལ་ཡ། སྤེན་ནང་བཅའ་བཞུགས་བོད་དང་རྒྱ་ནག་སྐོར་གྱི་ལོ་རྒྱུས་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་དང་གནད་དོན་ཐོག་ལ་ཡ་ང་ཚོས་མུ་མཐུད་ནས་གླེང་མོལ་ཞུ་གི་ཡིན། ད་མཚམས་དེ་ལ་ཡ་རྒྱ་དམར་གཞུང་གིས་སྤྱི་བཏང་གི་ལོ་རྒྱུས་ཡིག་ཆ་ལ་ཡ་ལོག་འགྲེལ་བྱས་པའི་ནང་ལ་ཡ། ཅིག་མིང་བཙན་རྒྱལ་ལ་ཅིག་གི་དབང་ཆ་མེད་པའི་དཔེ་མཚོན་འགའ་ཤས་ཅིག་བརྗོད་བྱ་ཅིག་ངོ་སྤྲོད་གནང་རོགས། འདིའི་སྐོར་ལ་ཡ་ཅིག་ང་རང་ཚོ་ཅིག་ཐུང་ཙམ་གནང་རོགས་གནང་ད་ཞུ་ཡ་ཡིན། ངོ་སྤྲོད་ཅིག་རེད་ལ། ད་རྒྱ་ནག་དམར་ཤོག་གིས་ད་བོད་ཀྱི་ལོ་རྒྱུས་འཁྱོག་བཤད་འཁྱོག་བརྗོད་བྱེད་ཀྱི་ཡོད་ཡ་དེ་ད་ཡོངས་གྲགས་འདྲ་བོ་ཅིག་རེད། དེ་གསང་བ་ཅིག་མ་རེད། དེའི་ནང་ལས་ལྷག་པར་དུ་ད་འདི་ག་རེ་ཟེར་དགོས་རེད། སྐུ་ངོ་ཞྭ་སྒབ་པ་གི་སྲིད་དོན་རྒྱལ་རབས་དང་ཨ་ནི་ད་ལྟ་མར་ཁོ་རེད་པས། ཁོ་རང་གིས་བྲིས་རྒྱུ་བོད་ཀྱི་ཉེས་པ་ཟེར་ཡ་དེའི་གཉིས་ཆ་ལ་ཨ་ནི་དགག་ལན་བྲིས་རྒྱུ་དེབ་ཅིག་ཡོད་རེད། ད་དེ་བོད་ལྗོངས་གོ་བབ་ཟེར་ཡ་ཁོ་ཚོས་དེ་འདྲ་བརྗོད་པ་རེད། ད་བོད་ལྗོངས་གོ་གནས་གནས་བབ་ཟེར་ན་དེ་འདྲ་འདྲ་བོ་ཅིག་རེད་དེབ་དེ། ད་དེའི་ནང་ལོགས་ལ་དོན་དག་ག་རེ་ཅིག་བཤད་ཡོད་རེད་ན། དོན་དངོས་སུ་ཨ་ནི་མིང་རྒྱལ་རབས་སྐབས་སུ། ཨ་ནི་ད་ཕག་མོ་གྲུ་པ། ཕག་གྲུ་བཀའ་བརྒྱུད་ཀྱི་ཨ་ནི་ད་དབང་སྒྱུར་སྡེ་སྲིད་ཀྱི་དབང་སྒྱུར་བྱེད་དུས་སྒང་ལ་ཨ་ནི་ད་ཕག་གྲུ་སྡེ་སྲིད་དེ་སྐབས་དེའི་སྡེ་སྲིད་དེ་ཨ་ནི་སྐུ་གཤེགས་པ་རེད། དེ་འདི་སྒང་ལ་ད་ཕག་གྲུ་གི་ཅིག་གཞུང་གི་ཨ་ནི་ད་གྲྭ་བཙུན་འདི་ཚོ་ད་ཁོ་གྲྭ་བ་ཟེར་ཡ་ཚིག་དེ་བེད་སྤྱོད་བྱས་ཡོད་རེད། དེ་ཚོ་གིས་ཨ་ནི་མན་ཇུ་གོང་མ་ལ་ཨ་ནི་ད་སྡེ་པ་ཁོ་རང་གཤེགས་པ་རེད། ད་སྡེ་པ་གི་བཀའ་ཡིག་མིང་རྒྱལ་རབས་ཁྲོད་ཀྱི་བཀའ་ཡིག་དང་དེ་ཨ་ནི་ཁོ་རང་གི་བུ་ངག་དབང་བཀྲ་ཤིས་གྲགས་པ་ཟེར་ཡ་ཅིག་ཡོད་རེད། དེ་ལ་ཨ་ནི་ཕར་ག་རེ་ཟེར་དགོས་རེད། རྒྱུན་འཛིན་བྱེད་གི་ཅིག་ཟེར་དེ་འདྲ་གི་རེ་བ་བཏོན་རེད། དེ་དུས་སྒང་ལ་ད་མིང་གོང་མ་ལ་སྐད་ཆ་མ་དྲིས་ནས་བཀའ་འདྲི་མ་བྱས་ནས་ཨ་ནི་ཕར་ད་ལྟ་གི་བཀའ་ཡིག་དེ་ཚོ་སྤྲད་ནས་ཁོ་བུ་ལ་དེ་འདྲ་སྤྲད་ཡ་རེད། དེ་དུས་སྒང་ལ་དེ་ཨ་ནི་མིང་རྒྱལ་རབས་ཀྱི་སྒྲིག་གཞི་དང་འགལ་ཡོད་ཙང་ཨ་ནི་དེ་འདྲ་གི་སྤྲད་མཁན་གྱི་མན་ཇུ་གི་ད་མིང་རྒྱལ་རབས་ཀྱི་དཔོན་པོ་དེ་ལ་ཨ་ནི་རྦད་དེ་ཉེས་པ་བཏང་རེད། ཉེས་པ་བཏང་ནས་ཁོ་རང་ཉེས་ཆད་ག་རེ་བཏང་རེད་ན་ཁོ་རང་རྦད་དེ་ད་ཧྲན་ཞི་ཞིང་ཆེན་ནས་ཨ་ནི་དམག་མིའི་ནང་ཕར་བཏང་བཞག་ཉེས་པ་བཏང་རེད། དེ་འདི་སྒང་ལ་ད་ག་རེ་བྱེད་དགོས་པ་རེད་ཟེར་ན། སྐབས་དེ་ལ་ཕག་མོ་གྲུ་པ། སྡེ་པ་ཕག་མོ་གྲུ་པ་ལ་དབང་ཆ་ཟིན་ཡ་ལ། ཁོ་རང་རང་བཙན་གྱི་བདག་དབང་ཡོད་མཁན་གྱི་རྒྱལ་ཁབ་ཅིག་གི་དཔོན་པོ་མ་རེད། ཁོ་ལ་མིང་རྒྱལ་རབས་ཀྱི་དབང་ཆ་སྤྲད་ནས། ཁོ་རང་གི་དབང་ཆ་དེ་མིང་གོང་མ་གི་ སྤྲད་ནས་ད་གཟོད་ཁོ་ལ་ད་ཕག་གྲུ་བཀའ་བརྒྱུད་ཀྱི་ཨ་ནི་ད་ཕག་གྲུ་སྡེ་པ་གི་ཨ་ནི་ཁོ་དབང་ཆ་དེ་སླེབས་རག་གི་ཡོད་རེད་ཟེར་ཡ་དེ་འགྲེལ་བཤད་ཀྱི་ཡོད། ད་ཁོ་རང་གི་ལུང་འདྲེན་བྱེད་ས་དེ་ད་གནས་ཚུལ་འདི་ག་བ་ཡོང་བ་ཡིན་ཟེར་ན། ཡ་ཧན་ཀྲང་གི་མིང་རྒྱལ་རབས་ཀྱི་ཨ་ནི་ཀྲུང་དབྱང་དབུས་དང་ཨ་ནི་བོད་ས་གནས་ཕག་གྲུ་བཀའ་བརྒྱུད་སྲིད་གཞུང་གི་ཨ་ནི་འབྲེལ་བ་ཟེར་ཡ་དེ་ནང་ནས་ཡོང་རྒྱུ་ཡིན། ད་དེ་བོད་ལྗོངས་ཞིབ་འཇུག་ཕྱི་ལོ་1989་ལོ་གི་འདོན་ཐེངས་གཉིས་པ་གི་ཤོག་གྲངས་19་ནས་25་བར་དུ་ཡིན་ཟེར་ཏེ། ད་དེ་ལ་རྩོམ་པ་པོ་གིས་ད་ལྟ་འདི་ལ་མར་དབྱེ་ཞིབ་བྱས་སོང་དུས་སྒང་ལ། ད་འདི་ག་རེ་ཟེར་དགོས་རེད། གཅིག་དངོས་ཡོད་གནས་ཚུལ་དང་མ་ཡིན་པ་གི་ད་འགལ་བ་མང་པོ་ཅིག་འདུག་ད་ཁོ་རང་གིས་དེའི་ནང་ལོགས་ནས་རབ་རིབ་བྱས་ནས་གསལ་བོ་མེད་ཡ། དེ་འདྲ་གི་ཐབས་ཤེས་བསྟེན་ནས་བྲིས་ཡོད་རེད། དེ་ན་ཨ་ནི་གལ་ཏེ་དེ་འདྲ་གི་ག་རེ་ཟེར་དགོས་རེད། ཕག་གྲུ་སྡེ་པ་ཞིང་གཤེགས་དེ་གི་ཐོབ་ཐང་དང་འཇའ་ས་དང་དེ་ཚོ་ཁོ་བོད་ལ་སྤྲད་ཟེར་དེ་འདྲ་བཤད་ཡ་ཡིན་ཙང་ཨ་ནི་སྤྲད་ཡ་རེད། སྤྲད་ཡ་དེ་ཁྲིམས་འགལ་ཆགས་ནས་ཨ་ནི་སྤྲད་མཁན་དེ་ལ་ཉེས་པ་བཏང་བ་རེད་ཟེར་དེ་འདྲ་གི་གནས་ཚུལ་ཆགས་ཡོད་རེད། དེ་ནས་ང་ཚོ་དངོས་ཡོད་གནས་ཚུལ་མར་ཞིབ་འཇུག་བྱས་སོང་ན། ཁོ་རང་གི་བུ་དེ་ངག་དབང་བཀྲ་ཤིས་གྲགས་པ་ཟེར་ཡ་དེ་གིས་དབང་ཆ་གསུམ་མུ་མཐུད་དུ་གསུམ། ཨ་ནི་གསུམ་བསྡད་ཡོད་རེད། དེ་འདྲ་ཡར་བཤུས་མཁན་དེ་ཚོ་ལ་ཉེས་པ་བཏང་ཡོད་མ་རེད། ད་ཉེས་པ་བཏང་ས་དེ་མིང་རྒྱལ་རབས་ཀྱི་སྤྲད་མཁན་ཡིན་ཟེར་ཡ་དེ་ལ་ཉེས་པ་བཏང་རྒྱུ་རེད། དེ་འདི་སྒང་ལ། ད་འདི་གིས་ཁོ་རང་ཚོ་གི་སེམས་གཞི་ནས་རབ་རིབ་དེ་འདྲ་ཟེར་ཡ་མ་གཏོགས་ད་འདི་དངོས་ཡོད་གནས་ཚུལ་མཐུན་པ་ཅིག་མ་རེད། དེ་ཤེས་དགོས། ད་དེ་ཁོ་དོན་ཚན་གཅིག་ཡོད། ད་དོན་ཚན་གཉིས་པ་དེ་ལུང་འདྲེན་12་པ་དེ་རེད། དེའི་ནང་ལོགས་ལ་ཡང་ད་ལྟ་བྲིས་མཁན་དེ་ཡ་ཧན་ཀྲང་གི་ཁོ་རང་གི་ད་ལྟ་གི་དེབ་དེའི་ནང་ལོགས་ནས་མར་ཞུ་རྒྱུ་གི་ལུང་འདྲེན་ཅིག་རེད། དེ་འདི་སྒང་ལ་ད་དེའི་ནང་ལོགས་ལྟ་ཡོང་དུས་སྒང་ལ་ཨ་ནི་ཡང་ཁོ་རང་ཚོ་གི་རྫུན་བཟོ་བྱས་ཡོད་ཡ། ཨ་ནི་ཉེས་པ་ག་འདྲ་བཏང་ཡིན་ན་དེ་ཚོ་ཤེས་ཀྱི་ཡོད་མ་རེད། ད་རྡོག་རྡོག་བྱས་ནས་འདི་ག་རེ་ཟེར་དགོས་རེད། ཡིག་ཆ་དེ་ཚོ་ལྟ་ཡོང་དུས་སྒང་ལ། ད་ལྟ་ངག་དབང་བཀྲ་ཤིས་གྲགས་པ་ཟེར་ཡ་ཁོ་ཕག་མོ་གྲུ་པ་གི་སྲས་དེ་ཡིས་ཨ་ནི་དབང་ཆ་མུ་མཐུད་དུ་ཟིན་ཡོད་རེད། དེ་ལ་ཉེས་པ་བཏང་མི་འདུག་ཨ་ནི་དེ་ཕར་ཐོབ་ཐང་དེ་ཕར་སྤྲད་རོགས་གནང་ཟེར་མཁན་གྱི་ཞུ་མཁན་དེ་ཚོ་ལ་ཉེས་པ་བཏང་མི་འདུག་ད་འདི་ཡིན་དུས་སྒང་ལ། ཡིན་ན་ཡང་ད་ལྟ་ཡ་ཧན་ཀྲང་གི་ད་ལྟ་གི་རྩོམ་ཡིག་དེ་བྲིས་དུས་སྒང་ལ་ད་ཁོ་རང་གིས་དེ་རབ་རིབ་བྱས་ནས་ཆེད་དུ་ཨ་ནི་ཡོང་ཁུངས་དང་དེ་ཚོ་གསལ་བོ་མ་བཟོས་ཡ་བྱས་ནས་དེ་འདྲ་གི་ཨ་ནི་བཟོ་རྒྱུ་རེད་ཟེར་ཏེ། ད་གོང་གི་ལུང་འདྲེན་དེ་ཨ་ནི་མར་ལུང་འདྲེན་ཞུ་རྒྱུ་གི་དེབ་དེའི་ནང་ལོགས་ཀྱི་བརྗོད་བྱ་དེ་མར་ལུང་འདྲེན་བྱས་ནས་གོ་རྒྱུ་རེད། ད་དཔེ་མཚོན་གསུམ་པ་དེ་དེ་རེད། ལུང་འདྲེན་13་པ་དེ་རེད། ད་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་དེའི་གི་བམ་པོ་331། རྒྱལ་རབས་མཛད་རྣམ་ཟེར་ཡ་དེའི་གི་219། ནུབ་ཡུལ་གསུམ་པ་ཟེར་ཡ་དེའི་ནང་ལོགས་ལ། ཨ་ནི་ཕྱི་ལོ་1500་གི་སྐབས་སུ་ཨ་ནི་ད་ལྟ་ཁྲན་ཧྭ་ཝང་ཟེར་ཡ་ད་ལྟའི་བོད་ཀྱི་ཆོས་རྗེ་ཅིག་ཡིན། དེ་གིས་གསར་པ་རྙིང་པ་དེ་གྲོངས་པ་ཡིན་ན་ག་རེ་ཡིན་ན། ད་གང་ལྟར་ཀྱང་གསར་པ་དེ་འབྱོན་དུས་སྒང་ལ་ཨ་ནི་ཁོ་རང་གིས་ད་གསར་པ་དེ་ལ་མུ་མཐུད་དུ་ཨ་ནི་དབང་ཆ་ཟིན་ཆོག་ཡ་གི་ད་ཆོ་ལོ་དེ་སྤྲད་རོགས་གནང་ཟེར། ད་ཐོབ་ཐང་དེ་སྤྲད་རོགས་གནང་ཟེར་སྤྲད་རེད། དེ་འདྲ་གི་ཞུ་དུས་སྒང་ལ་ཨ་ནི་མིང་རྒྱལ་རབས་གི་ཨ་ནི་བོད་ཀྱི་གྲྭ་བ་གཉིས། བོད་པ་གི་གྲྭ་བ་གཉིས་ནི་ད་སྐུ་ཚབ་གཙོ་བོ་དང་ཨ་ནི་གཞོན་པ་བྱས་ནས་ད་ཡར་འགྲོ་བ་རེད། ཁོ་ཚོ་ཡར་འགྲོ་དུས་སྒང་ལ་ཨ་ནི་བོད་ལ་སླེབས་དུས་སྒང་ལ་བོད་ཀྱི་ད་ཆོས་རྗེ་གསར་པ་དེ་ཡང་ཁོ་རང་གྲོངས་ཚར་རེད། མི་འདུག་ད་དེའི་བུ་གི་ཨ་ནི་ད་དེ་ང་སྤྲད་རོགས་གནང་ཟེར། ཨ་ནི་ཁོ་ཚོ་འུ་ཐུག་ནས་མི་དེ་གཉིས་སྐུ་ཚབ་གཏོང་རྒྱུ་དེ་གཉིས་འུ་ཐུག་ནས་སྤྲད་བཞག་རེད། ཨ་ནི་སྤྲད་ནས་ཨ་ནི་སྤྲད་པ་མ་ཚད་ཨ་ནི་ཁོ་རང་གི་ཡབ་གི་ད་ངོ་མ་གི་ཅ་ལག་དེ་ཚོ་ཐང་ཀ་དང་ད་ག་རེ་ཡིན་ན་དངོས་རྫས་དེ་ཚོ་ཕར་ཐང་ཀ་དང་དེ་ཚོ་ཕར་སྤྲད་བསྟན་ནས་ཨ་ནི་ཁུངས་སྐྱེལ་བྱེད་ཡ་དང་དེ་འདྲ་བྱེད་ཡ་རེད། ད་ཡིན་ན་དེ་འགྲོ་མཁན་དེ་ཨ་ནི་སི་ཁྲོན་གྱི་ཡར་གཏོང་རྒྱུ་ཡིན་ཙང་སི་ཁྲོན་གྱི་དེ་འདྲ་གི་གཏོང་རྒྱུ་ཡིན་དུས་སྒང་ལ་ཨ་ནི་དེ་ནོར་འཁྲུལ་ཡིན་པ་དང་དེ་འགྲིག་མེད་པ་གི་ཨ་ནི་ཁོ་གཉིས་ལ་ཉེས་པ་བཏང་བ་རེད་ཟེར་དེ་འདྲ་གི་དཔེ་མཚོན་ཅིག་ཡོད། ད་དེ་ལྟ་དུས་སྒང་ལ་ཚིག་གི་ངོ་སྒང་ནས་ལྟ་དུས་སྒང་ལ་ཝ་ད་ཅིག་མིང་རྒྱལ་རབས་དངོས་གནས་དབང་ཆ་ཡོད་ཡ་འདྲ་བོ། ག་རེ་ཡིན་ན་ཁོ་རང་ཚོ་ནོར་འཁྲུལ་བྱེད་ཡ་ན་ཅིག་ཉེས་པ་བཏང་ཡ་དང་དེ་འདྲ་མང་པོ་ཅིག་འདུག་ ད་ཡིན་ན་དེ་ང་ཚོས་ཞིབ་ཏུ་ལྟ་ཡོང་དུས་སྒང་ལ། དངོས་ཡོད་གནས་ཚུལ་ཞིབ་འཇུག་བྱེད་དུས་སྒང་ལ། ཁོ་རང་གི་ད་ཆོས་རྒྱལ་གོང་མ་དེ་གྲོངས་ཚར་དུས་སྒང་ལ་དེ་བོད་ཀྱི་གྲོངས་རྒྱུ་དེ་བོད་ཀྱི་ཤི་དུས་སྒང་ལ་དེ་ཉེས་པ་དེ་སུ་ཡོད་རེད་ཟེར་ན་བོད་དེ་ལ་ཡོད་རེད་བ། ཁོ་རང་གི་ཁྲིམས་འགལ་བྱས་ལ་ཡིན་དེ་ཉེས་པ་གཅིག་ཡང་བཏང་མི་འདུག་ད་ཉེས་པ་བཏང་ས་དེ་སུ་རེད་ཟེར་ན་མིང་རྒྱལ་རབས་ཀྱི་ཡར་འགྲོ་མཁན་གྱི་གྲྭ་བ་དེ་གཉིས་ལ་ཉེས་པ་བཏང་བ་མ་གཏོགས། བཀྲེན་ས་གི་བོད་པ་དེ་ལ་ཚིག་གཅིག་བཤད་མི་འདུག་ད་དེ་ཡང་དངོས་ཡོད་གནས་ཚུལ་གྱི་མིང་རྒྱལ་རབས་ལ་དབང་ཆ་ཡོད་མེད་དེ་རྦད་དེ་གསལ་བོ་ཁུངས་སྐྱེལ་བྱེད་ཡག་གི་དོན་དག་ཅིག་རེད་ཟེར། ད་དེ་འདྲ་གི་དཔེ་མཚོན་ཁ་ཤས་ཅིག་འདུག་ལ། ལགས་ལགས་སོ། ད་དེ་ནས་ད་ལྟའི་ཅིག་གི་ངས་དྲི་བ་ཐ་མ་ཞུ་ཡ་དེ་ལ་ཡ་ད་ལྟ་ང་ཚོ་གོང་དུ་ལེ་ཚན་ང་ཚོ་རྒྱང་སྲིང་ཞུས་པའི་ལེ་ཚན་དང་འབྲེལ་བ་ཡོད། ད་ཆོ་ལོ་དང་ཅིག་གི་གོ་གནས་དེ་འདྲའི་སྐོར་འབྲེལ་བ་ཡོད། དེ་སོང་ཙང་ད་མིང་བཙན་རྒྱལ་གྱིས་ཅིག་གི་བོད་པར་ཆོ་ལོ་སྤྲད་པའི་གོ་རིམ་ལས། དེ་མིན་སྤྱིར་བཏང་གི་ད་ཅིག་གི་མིང་བཙན་རྒྱལ་གྱིས་བོད་དུ་ཅིག་གི་དབང་ཆ་མེད་པའི་གི་ད་དཔེ་མཚོན་གཞན་པ་དེ་འདྲའི་ག་རེ་འདྲ་ཅིག་ཡོད་ན་ལོ། རེད་ལ། ད་དེ་འདྲ་དཔེ་མང་པོ་རེད། ཁོ་རང་ཚོ་གི་ད་ལྟ་མིང་རྒྱལ་རབས་ཀྱི་ཡིག་ཆ་ནང་ལོགས་ལ་དོན་དམ་པའི་དངོས་ཡོད་གནས་ཚུལ་དེ་ག་འདྲ་ཡིན་ན་དེ་འདྲ་ཅིག་མ་བྲིས་པ། ཡིན་དུས་སྒང་ལ་ད་དེའི་རྒྱ་ནག་དམར་ཤོག་གིས་བེད་སྤྱོད་བྱས་ནས་དེ་ལ་ལོག་འགྲེལ་བྱས། ཨ་ནི་ད་དཔེ་དེ་དང་པོ་དེ་ཆོ་ལོ་སྤྲད་པ་དེ་དཔེ་དེ་ད་ཆབ་སྲིད་ཀྱི་མངའ་ཁོངས་ཡིན་པ་དེ་ཤེས་དགོས། ད་ང་ཚོ་ཆོ་ལོའི་སྐོར་དེ་མར་སོང་དུས་སྒང་ལ་ཆོ་ལོ་དེ་ང་ཚོ་མ་ཁེ་ཙི་ལ་སོང་ནས་བརྡབ་ཚོང་ལེན་ཡག་གི་བཟོ་ལྟ་འདྲ་བོ་ཡོད་རེད། མིང་60་ཐམ་པ་སྤྲད་བྱས་ན་60་ཐམ་པ་སྤྲད་ཡོང་དགོས་མ་གཏོགས་དེ་ལ་ཅིག་ཆབ་སྲིད་ཀྱི་གོ་གནས་དང་སྒྲིག་འཛུགས་ཀྱི་གོ་གནས་དེ་མེད་པ་དེ་གསལ་བོ་འདྲ་བོ་ཅིག་རེད། དེ་ནས་ད་ལྟ་ཕར་སྤྲད་སྟངས་དེ་ཡང་ཁོ་རང་སྤྲད་སྟངས་ཀྱི་བརྒྱུད་རིམ་དེ་ཡང་ལྟ་ཡོང་དུས་སྒང་ལ་ཡང་དེ་རྦད་དེ་གཞུང་གཅིག་གི་ལས་ཀ་བྱེད་སྟངས་དང་དངོས་ཡོད་གནས་ཚུལ་མཐུན་མཁན་དང་ཁྲིམས་འགལ་བྱེད་མཁན་དང་ཁྲིམས་འགལ་བྱེད་མཁན་དེ་སུ་ཡིན་པ་དེའི་སྒང་ནས་ཨ་ནི་ལྟ་ཡོང་དུས་སྒང་ལ་ཁོ་རང་ཚོ་ཁྲིམས་འགལ་རེད་ཟེར་ཡ་དང་ཡང་ན་ཅིག་ག་རེ་ཟེར་ཉེས་པ་བཏང་ཡིན་ཟེར་ཡ་དེ་ཚོ་ང་ཚོ་བོད་པ་དང་འབྲེལ་བ་བྱེད་ཡ་མེད་ཡ་ཅིག་ཁོ་རང་ཚོ་སྤྲད་མཁན་དེ་ཁོ་རང་ཚོའི་འདོད་པ་བྱས་ནས་ཡོང་རྒྱུ་རེད། ཨ་ནི་སྤྲད་བཞག་རེད། བོད་པ་དེ་ཚོ་བླངས་བཞག་ན་ཁོ་རང་ཚོ་བོད་པ་དེ་ལ་ལེན་མཁན་དེ་ལ་ཉེས་པ་ཡོད་ཡ་ལ་སོགས་པ་དེ་འདྲ་གི་ཉེས་པ་བཏང་ཡ་དེ་འདྲ་ཅི་ཡང་ཡོང་གི་ཡོད་མ་རེད། དེ་འདི་སྒང་ལ་ད་འདི་ཆོ་ལོ་སྤྲད་སྟངས་ཀྱི་བརྒྱུད་རིམ་དེ་ཡ་ལྟ་ཡིན་འདི་སྒང་ལ་དབང་ཆ་ཅི་ཡང་མེད་པ་དེ་ད་གསལ་བོ་ཆགས་ཡོད། དེ་སྒང་ལ་ད་དེ་བརྒྱུད་རིམ་གྱི་དེ་ནི་མར་རིམ་པ་བཞིན་ད་ཁོ་ཆོ་ལོ་ཟེར་ཡ་དེ་གི་ཁུངས་སྐྱེལ་དེ་མར་རིམ་པ་བཞིན་འགྲོ་གི་རེད་ལ། དེ་ནས་ད་ལྟ་ཅིག་གི་གོང་དུ་གནས་ཚུལ་ང་རང་ཚོ་གི་ངས་ད་ལྟ་དྲི་བ་ཐོག་མ་དེ་ལ་ཞུ་བའི་སྐབས་ལ་ཡ། ཅིག་དེ་རིང་ང་གཉིས་ཀྱི་ལེ་ཚན་སྐོར་ལ་ཡ་ངོ་སྤྲོད་གནང་རོགས་དང་ཨ་ནི་བརྗོད་བྱ་ག་རེ་མིན་སྐོར་ལ་ངས་ང་རང་ཚོ་བཀའ་འདྲི་ཞུས་པ་རེད། དེ་སྐབས་ལ་ཡ་ང་རང་ཚོ་གི་ཅིག་གི་དེ་རིང་འདི་ནང་ལ་ཡ་ཅིག་དཔེ་མཚོན་དེ་འདྲ་ཅིག་གི་མང་པོ་ཞིག་ཡོད་གསུངས་སོང་། དུས་ཚོད་ལྕོགས་ན། ད་ལྟ་ང་ཚོ་ཅིག་གི་ད་ལོ་རྒྱུས་ཀྱི་གནས་ཚུལ་ཆགས་ཀྱི་ཡོད་རེད། ད་ལྟའི་ཅིག་དང་བོད་དང་རྒྱ་ནག་གི་ལོ་རྒྱུས་སྐོར་རེད། མང་པོ་ཞིག་གིས་འདིའི་སྐོར་ལ་ཤེས་རྟོགས་ཡོང་ཡག་སྤྱིར་བཏང་གི་དོ་སྣང་བྱེད་ཀྱི་ཡོད་རེད། དེ་སོང་ཙང་ང་གོང་དུ་བརྗོད་པ་ནང་བཞིན་ཅིག་གི་ང་རང་ཚོ་གི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་ཅིག་གི་དཔེ་མཚོན་གཞན་པ་དེ་འདྲ་ག་རེ་ཡོད་ན་ལོ། ཨོ་རེད་ལ། ད་འདིར་དཔེ་མཚོན་ཁ་ཤས་ཅིག་འདུག་དེ་བརྒྱུད་རིམ་ནང་ལོགས་ནས་མིང་རྒྱལ་རབས་ཀྱི་སྤྲད་སྟངས་ཀྱི་བརྒྱུད་རིམ་ནང་ནས་ད་ཁོ་ཚོ་དཔེ་མཚོན་མང་པོ་ཅིག་འདུག་ད་ཡིག་ཚང་དེ་ཚོ་ཁུངས་བཙན་པོ་ད་ང་ཚོ་ཡང་བསྐྱར་འགྲེལ་བཤད་བྱེད་མ་དགོས་ཅིག་དེ་འདྲ་རེད། ད་དཔེར་ན་དཔེ་ཅིག་བཞག་ན་འདི་ན། ད་སྔོན་མ་བོད་པ་ཅིག་ལ་ཙན་ཤན་ཝང་ཟེར་ཡ་དེ་ཆོས་རྒྱལ་ཅིག་ལ་ཡང་ཁོ་དང་འབྲེལ་བ་ཡོད་ཡ་དེ་འདྲ་རེད། དེ་འདི་སྒང་ལ་ད་ཁོ་རང་ལ་ག་རེ་ཟེར་དགོས་རེད། མི་སྣ་ངོས་ནས་ཨ་ནི་གཞུང་གི་ཡིག་ཆ་ཁྱེར་ཨ་ནི་དེ་འདྲ་ངན་པ་དང་ད་གསེར་དང་དངུལ་ལ་སོགས་པ་ཨ་ནི་དེ་འདྲ་ཁྱེར་ནས་ཕར་འགྲོ་བ་རེད། ད་ཁོ་རང་ལ་ཆོ་ལོ་དེ་སྤྲད་གི་འགྲོ་བ་རེད། སྤྲད་གི་འགྲོ་ཡ་ལུགས་སྲོལ་ཅིག་ཡོད་རེད། ཡིན་ན་ཡང་ད་ལྟ་འདི་བོད་ཀྱི་ས་མཚམས་ལ་ཨ་ནི་དཔེ་དེ་སང་གི་སང་ངེ་བ་ཞུ་ཆོག་ནས་ཨ་ནི་མི་འགྲོ་ཡ་དཔེ་དེ་ཁག་པོ་རེད། དེ་འདི་སྒང་ལ་ད་ཆོ་ལོ་སྤྲད་མཁན་གྱི་ལྷན་ཁང་དེ་གི་ད་ལྟ་ཁོ་རང་ཚོ་གི་ད་ཆེས་མཐོ་གི་ལས་ཁུངས་ཅིག་ལི་པུའུ་ཟེར་ཡ་དེ་ཡོད་རེད། དེ་ལ་ག་རེ་ཞུ་ཡ་རེད་ཟེར་ན་ད། ང་ཚོ་མི་ཕར་འགྲོ་མ་དགོས་ཅིག་ཨ་ནི་དེ་བཀའ་ཡིག་དང་ད་ཅིག་ཐམ་ཀ་དང་རྔན་པ་དང་དངུལ་དང་དེ་ཚང་མ་ཁོ་རང་ཚོ་གི་སྐུ་ཚབ་འགྲོ་རྒྱུ་དེའི་ལག་པ་སྤྲད་བཞག་ན་སྤྲད་ནས་ཨ་ནི་ཁོ་རང་ཚོ་ཕར་ཁྱེར་འགྲོ་ཟེར་ན་འགྲིག་གི་རེད་པས་ཟེར་དུས་སྒང་ལ། མིང་གོང་མ་གི་ལགས་སོ་ཟེར་ད་ག་རང་ཡིན་ཟེར་ནས་ཆོག་མཆན་སྤྲད་འདུག་ད་དེ་བརྒྱུད་རིམ་གཅིག་རེད། ད་བརྒྱུད་རིམ་གཉིས་པ་དེ་ཡང་མ་འདྲ་བའི་དཔེ་མཚོན་དེ་ད་ལུང་འདྲེན་15་བ་དེ་རེད། ལུང་འདྲེན་15་བ་དེ་ཡང་ཁྲན་ཅའོ་ཝང་ཟེར་ད་ཡང་ཕྱི་རྒྱལ་ཅིག་རེད། བོད་པ་ཅིག་ལ་ཆོ་ལོ་སྤྲད་ཡོད་ཡ་ད་ཁོ་ཚོས་བཤད་སྟངས་ན་ཆོས་ལུགས་ཅིག་རེད། འོ་ད་དེ་མིང་གོང་མ་ཀྲིན་ཏི་ཟེར་ཡ་དེ་ཁྲི་ལོ་13་གི་སྐབས་སུ་རེད། ད་དེའི་སྐབས་སུ་མིང་རྒྱལ་རབས་ཀྱི་ཡང་པེ་ཅིན་ན་ཡོད་མཁན་གྱི་བོད་པ་གི་གྲྭ་བ། ད་ཕལ་ཆེར་གྲགས་པ་མིན་འགྲོ། གྲགས་པ་དག་པ་ཟེར་ཡ་དེ་འདྲ་ཞིག་འདུག་དེ་ལ་སོགས་པ་མི་ཁ་ཤས་ཀྱི་ངོས་ནས་ད་ལྟ་གི་ཆོས་རྒྱལ་དེ་ལ་ཨ་ནི་ཆོ་ལོ་སྤྲད་ཡ་ཡིན་ཏེ། སྐུ་ཚབ་ནང་ནས་པེ་ཅིན་ནས་ཕར་བཏང་རེད། ད་ལྟ་འགྲོ་མཁན་དེ་ཚོ་གི་རེ་བ་ག་རེ་བཏོན་པ་རེད་ཟེར་ན། ང་ཚོ་ལ་རྦད་དེ་གྲུ་གཟིངས་30་ཐམ་པ་དགོས་ཀྱི་འདུག་གྲུ་གཟིངས་30་ཐམ་པ་ནང་ལོགས་ལ་ཨ་ནི་ཚྭ་དང་དེ་ཚོ་ཁྱེར་ནས་འགྲོ་གི་ཡིན། ཚྭ་དེ་བཙོངས་ནས་ཨ་ནི་ཁོ་ཚོ་ལམ་ཁ་ནས་ད་དངུལ་བཙལ་ཡ། ཨ་ནི་འགྲོ་སོང་དངུལ་བཙལ་ཡ་དེ་འདྲ་བྱེད་ཀྱི་ཡིན་ཟེར་དེ་འདྲ་བཤད་རེད། དེ་འདྲ་བཤད་དུས་སྒང་ལ་ད་ཁོ་ཚོ་ཧོ་ཁུ་དང་ཧུ་པུ་ཟེར་ཡ་དེ་ཚོ་ལྷན་ཁང་གཉིས་རེད། དེ་གཉིས་ཆ་གི་ད་ག་རེ་ཟེར་ན་ཧོ་ཁུ་ཟེར་ཡ་ལས་ཁུངས་གཅིག་དེ་ནང་སྲིད་ལས་ཁུངས་རེད། ནང་སྲིད་ལས་ཁུངས་ཀྱི་སྡེ་ཚན་གཅིག་གི་ད་ལྟ་གི་ད་འགྲོ་སོང་བཏང་ཡ་དེ་དང་འབྲེལ་བ་ཆགས་འདུག་རེད། ནང་སྲིད་ལས་ཁུངས་ཡིན་ཙང་ད་ལས་ཁུངས་དེ་གཉིས་ཀྱིས་མཉམ་དུ་མཉམ་འབྲེལ་བྱས་ནས་ད་གོང་མ་ལ་ངོ་རྒོལ་བྱས་ཤག་དེ་འགྲིག་གི་མ་རེད། དེ་འདྲ་བྱས་ན་འགྲིག་གི་མ་རེད་ལབ་དུས་སྒང་ལ། ད་མིང་གོང་མ་གི་དཔེ་དེ་ཁོ་རང་ཚོ་སྐད་ཆ་དེ་ཉན་མི་འདུག་ཨ་ནི་ཁོ་རང་ཚོ་ད་ལྟ་ད་ཇག་པ་ཡིན་ན་འདྲ་ཇག་པ་ཡིན་ན་འདྲ་གང་ལྟར་ཀྱང་བོད་པ་གྲྭ་པ་དེ་ཚོ་ཨ་ནི་ཕར་གྲུ་གཟིངས་དགོས་ཡ་ནང་བཞིན་རེ་བ་ག་རེ་འདུག་དེ་འདྲ་བཏང་ཤག་དང་དེའི་སྒང་ལ་མི་དེ་ཚོ་དཔེ་དེ་ལམ་ཁ་ནས་ད་ས་གནས་དཔོན་རིགས་ཀྱི་ལག་ནས་དཔེ་དེ་ད་བཤུ་གཞོག་བྱས། ཨ་ནི་དེ་མ་ཚད་ཁོ་རང་ཚོ་ད་ལྟ་ལུས་ལིའང་ཟེར་ཡ་ས་ཆ་དེ་ཐོན་དུས་སྒང་ལ་ས་ཆ་དེའི་གི་ཆུ་དང་འབྲེལ་བ་ཡོད་ཡ་དཔོན་རིགས་ཚོ་དེ་ལ་བརྡུངས་ནས་དཔེ་དེ་ཤི་མ་ཤི་ཟེར་ནས་བཞག་ཤག་དེ་འདྲ་ཡིན་དུས་སྒང་ལ་ད་ཁོ་རང་ཚོ་དེ་འདྲ་གི་ད་མ་རབས་དང་དེ་འདྲ་རེད། ད་དྲི་བ་དེ་དེ་འདྲ་མ་རབས་ཡིན་ན་མིང་རྒྱལ་རབས་ཀྱི་ཆེད་དུ་ཅི་ཡང་བྱེད་ཐུབ་པ་ཅི་ཡང་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་དེ་རེད། ད་དཔེ་མཚོན་གཞན་དག་ཅིག་དེ། ཡང་མིང་རྒྱལ་རབས་ཅ་ཅིང་ཟེར་ཡ་གོང་མ་དེ་གི་ཕྱི་ལོ་42་སྐབས་སུ་རེད། ད་ཕྱི་ལོ་1592་འཁེལ་ཡོད་རེད། དེ་འདྲའི་སྒང་ལ་དེའི་སྐབས་སུ་ད་ཡང་ཁྲན་ཧྭ་ཟེར་ཡ་ཆོས་རྗེ་ད་ཁོ་ཚོ་ངོ་མ་ཆོས་ལུགས་སྤྲད་རྒྱུ་དེ་འདྲ་ལ་སོགས་པ་གི་ཨ་ནི་ད་བོད་གི་ཆོས་རྗེ་ཟེར་ཡ་དེ་ཚོ་གི་ཡང་སྐུ་ཚབ་ངང་ནས་ད་ལྟ་ད་མིང་རྒྱལ་རབས་ལ་ཡར་བསྟན་འབུལ་བྱེད་ཡ་རེད། དེ་མ་ཚད་ཨ་ནི་ད་ལྟ་གོ་གནས་སྤྲད་རོགས་གནང་ཟེར་ཡང་རེ་བ་བྱེད་ཡ་རེད། དེ་ནས་ད་ལི་པུའུ་ཟེར་ཡ་གི་ད་ལྟ་ལྷན་ཁང་དེ་གིས་ད་ངོ་མ་གི་ལུགས་སྲོལ་ལྟར་ཨ་ནི་ཁོ་རང་ཚོ་གི་མི་22་ངོས་ནས་ཨ་ནི་ད་ལྟ་གི་ད་མི་22་དེ་མིང་རྒྱལ་ཁབ་གི་ཨ་ནི་ད་ལྟ་རྒྱལ་ས་གི་དགོན་པ་ནང་ལ་ཡོད་མཁན་གི་བོད་གི་གྲྭ་པ་དེ་འདྲ་རེད། ད་བོད་གི་གྲྭ་པ་དེ་འདྲ་ངོས་ནས་ཨ་ནི་བོད་ལ་སོང་ནས་ཨ་ནི་ད་ལྟ་གི་ད་ཆོས་ལུགས་སྤྲད་ཡ་གི་བརྒྱུད་རིམ་དེ་ལག་བསྟར་བྱེད་དགོས་ཡ་དེ་འདྲ་བྱེད་ཡ་རེད། དེའི་མཉམ་དུ་ཨ་ནི་ད་ལྟ་མིང་སྲིད་གཞུང་གི་དཔོན་རིགས་ཅིག་ཤུས་པན་ཟེར་ཡ་ཅིག་ཡོད་རེད། ད་དཔོན་རིགས་ཅིག་རེད། ཀྲུའུ་ཐིང་ཧྥུན་ཟེར་ཡ་ཁོ་རང་ལྟ་རྟོག་བྱེད་ཡ་ཁོ་རང་ཚོ་ལམ་ཁ་ནས་ལྟ་རྟོག་བྱེད་ཡ་ཆེད་དུ་ཨ་ནི་ཁོ་ཚོ་བཏང་འདུག་ཉན། འོ་འདི་སྒང་ལ་ད་ཁོ་རང་ཚོ་གི་དཔེ་དེ་ད་རུ་ཁག་དེ་ཡར་ཡོང་ནས་ལམ་ཁ་བར་རོ་དེ་ཡོང་ནས་དཔེ་དེ་མིང་སྲིད་གཞུང་གི་གཏོང་རྒྱུ་དཔོན་རིགས་དེའི་སྐད་ཆ་མ་ཉན་ནས་དཔེ་དེ་ངོ་ལོག་བྱས་ནས་ད་འདྲ་མི་འདྲ་བྱས་འདུག་འདྲ་མི་འདྲ་བྱེད་དུས་སྒང་ལ་ད་ལྟ་མིང་གི་དཔོན་རིགས་དེ་གི་ཅི་ཐུབ་ཁོ་རང་བྱེད་ཐུབ་མི་འདུག་དེ་རེད། བྱེད་ཐུབ་མི་འདུག་དེ་འདི་སྒང་ལ་ད་ཁོ་རང་ད་ལྟ་མིང་གི་དཔོན་རིགས་དེ་ཕྱི་ལ་ཨ་ནི་རྒྱལ་ས་ལ་ཡོང་ནས་དེ་ཡར་སྙན་ཞུ་ཕུལ་འདུག་དེ་འདྲ་གི་གནས་སྟངས་བྱུང་སོང་། ཁོ་རང་ཚོ་གི་དཔེ་དེ་དེ་འདྲ་མ་རབས་རེད་ཟེར་སྙན་ཞུ་ཕུལ་འདུག་ཁོ་དེའི་སྒང་ལ་ད་ལི་པུའུ་ཟེར་ཡ་གི་ལྷན་ཁང་དེ་གི་ད་དབུས་གཞུང་གི་ལྷན་ཁང་གལ་ཆེན་པོ་རེད། ད་ལི་ཟེར་ན་ཅི་ཐང་ཟེར་ན་ཅིག་འགྲོ་སྟངས་འགྲོ་ལུགས་གི་དེ་གོང་མ་གི་ད་གུས་ལུགས་དང་གུས་བཀུར་བྱེད་ཡ་དང་དེ་འདྲ་གི་ད་སྐུ་མགྲོན་སྣེ་ལེན་བྱེད་ཡ་དང་འབྲེལ་བ་ཆགས་ཀྱི་ཡོད་གི་ལྷན་ཁང་ཞིག་རེད། ད་དེ་གི་ད་བསམ་འཆར་ག་རེ་བཏོན་རེད་ཟེར་ན། ད་ད་རེས་ནས་བཟུང་སྟེ་ཨ་ནི་ད་ལྟ་གི་ད་ཧྥན་ཟེར་དེ་གི་ལ་ཕྱི་རྒྱལ་གི་ལ་ཁོ་ཕྱི་རྒྱལ་གི་དཔོན་པོ་དེ་ཚོ་གོ་གནས་སྤྲད་དེ་གི་ལ། ཨ་ནི་ཁོ་རང་ཚོ་གི་ད་ལྟ་གི་བཀའ་ཡིག་དང་ཆོས་ལུགས་གི་བཀའ་ཡིག་དང་ད་ཡིག་ཆ་དང་དེ་ཚོ་ཚང་མ་ཨ་ནི་བོད་པ་གི་ཁོ་རང་ཚོ་སྐུ་ཚབ་དེ་ཚོ་ལ་མཉམ་དུ་འཁྱེར་བཅུག་གི་འཇུག་དགོས། ཨ་ནི་ཁོ་རང་ཚོ་ཕར་བོད་པ་འཁྱེར་བཞག་ན་འགྲིག་གི་ཡོད་རེད། དེ་བཞིན། དེ་མིན་ན་ཨ་ནི་ད་ལྟ་གི་ད་ཡིག་ཆ་དང་ཐམ་ཀ་དང་ག་རེ་ཡོད་ན་དེ་ཚོ་ཚང་མ་སི་ཁྲོན་ཡང་ན་ཧྲན་ཞི་གི་མཐའ་མཚམས་ལ་ཨ་ནི་སྦྲག་གི་ནང་ནས་བཏང་། གཞུང་འབྲེལ་གི་སྦྲག་གི་ནང་ནས་བཏང་། ཨ་ནི་དེ་ནས་ད་མཐའ་མཚམས་ན་ཡོད་ཡ་གི་མིང་གི་དཔོན་རིགས་དེ་ཚོ་གིས་མཐའ་མཚམས་དེ་ན་ཡོད་ཡ་བོད་པ་གི་གྲྭ་པ་དེ་ཚོ་ལ་སྤྲད་ནས་ཨ་ནི་ཁྱེད་རང་ཚོ་ཡར་བོད་ལ་འཁྱེར་རོགས་གནང་ཟེར་དེ་འདྲ་ཞིག་ན་དེ་འདྲ་ཞིག་དགོས་པ་རེད་ཟེར། ད་དོན་དག་དེ་བྱུང་བ་རྗེས་ནས་ཨ་ནི་མིང་སྲིད་གཞུང་གི་ད་ལྟ་གི་ད་གྲྭ་པ་དེ་ཚོ་སྐྱོ་ལག་དེ་འདྲ་བྱས་རྗེས་སུ་མིང་སྲིད་གཞུང་གིས་བོད་པ་གི་དཔོན་རིགས་དེ་ཚོ་ལ་ཆོས་ལུགས་སྤྲད་ཟེར་ཡ་དེ་འདི་སྒང་ལ་ཨ་ནི་སྐུ་ཚབ་ཡང་ངོ་མ་དགོས་ཅིག་བོད་ན་དེ་པེ་ཅིན་ན་ཡོད་ཡ་གི་བོད་གི་གྲྭ་པ་མིང་སྲིད་གཞུང་ལ་ལས་ཀ་བྱེད་མཁན་གི་བོད་གི་གྲྭ་པ་དེ་ཚོ་གཏོང་མ་དགོས་ཅིག་ཨ་ནི་དང་པོ་སྦྲག་ཐོག་ནས་ཕར་ས་མཐའ་བར་དུ་དང་ས་མཐའ་ནས་ཨ་ནི་བོད་གི་ས་ཐོག་ལ་ཡོད་ཡ་གྲྭ་པ་ཁ་ཤས་ཀྱིས་མངགས་ནས་ཨ་ནི་དེ་འཁྱེར་འགྲོ་གི་ཡོད་རེད། ད་འདི་ཆོས་ལུགས་ངོ་མ་ང་ཚོ་གི་ངོ་སྤྲོད་བྱེད་ཡ་དེ་མི་གཅིག་ཡོང་ནས་ད་ང་ལ་ཆོས་ལུགས་སྤྲད་རོགས་གནང་ཟེར་ཡ་ཞུས། ང་མཉམ་དུ་ད་ལྟ་མི་60་ཐམ་པ་སྤྲད་དགོས་འདུག་ཟེར་ན་ཁོ་ཚོ་གི་དེ་བརྡབ་ཚིག་རྒྱག་རྒྱུ་བྱས་སྤྲད་བཞག་གི་འདུག་བ། ད་དེའི་རྗེས་ནས་ཨ་ནི་ ཁ་ཤས་ཀྱི་མིང་ཁོ་རང་ཡོང་གི་ཡོད་མ་རེད། ད་སྐུ་ཚབ་ཅིག་མངགས་བྱས་ནས་ང་དེ་འདྲ་ཆོ་ལོ་ཅིག་སྤྲད་དགོས་འདུག་ལབ་དུས་སྒང་ལ། མིང་རྒྱལ་རབས་ཀྱི་ད་ལྟ་ཁོ་རང་ཚོ་གི་ཅིག་ཡིན་མདོག་མདོག་གི་ག་རེ་བྱེད་དགོས་རེད་ཟེར་ན། པེ་ཅིན་ན་ཡོད་མཁན་གྱི་བོད་པ་གི་གྲྭ་བ་དེ་འདྲ། ཨ་ནི་མངགས་ནས་བྱས་ཏེ་ཞེ་པོ་ཁོ་རང་ཚོ་སྐུ་ཚབ་ཡིན་ཟེར་ཡར་གཏོང་དགོས། ད་གྲྭ་བ་དེ་ཚོ་སྤྱོད་ལོག་བྱས་ནས་ལམ་ཁ་ནས་དེ་འདྲ་བྱེད་དུས་སྒང་ལ། མིང་རྒྱལ་རབས་དབང་ཆ་གཅིག་ལ་མེད་དུས་སྒང་ལ། ཆུ་ཚོད་གཅིག་མ་ཐུབ་དུས་སྒང་ལ། ད་འུ་ཐུག་ནས་ག་རེ་བྱེད་དགོས་རེད་ཟེར་ན། དེ་སྦྲག་ཁང་ནང་ནས་བཏང་། གཞུང་འབྲེལ་གྱི་སྦྲག་གི་སྒང་ནས་ས་མཚམས་བར་དུ་བཏང་། ད་འདི་ས་མཚམས་ནས་བོད་ཀྱི་གྲྭ་བ་དེ་འདྲ་མངགས་ནས་ད་འདི་ཁྱེར་ནས་ཡར་འགྲོ་རོགས་གནང་ཟེར་ཡ་དེ་འདྲ་བྱེད་ཡ་དང་། ཡིན་མིན་ན། ཨ་ནི། གལ་ཏེ་བླ་མ་དེ་ཚོ་དང་བོད་ཀྱི་ས་ཆ་ནས་སྐུ་ཚབ་དེ་འདྲ་ཡོད་ན་དེ་ཚོ་ལག་པ་བཞག་བཞག་ནས་འགྲོ་ཞིག་བཏང་བཞག་ཡོད་རེད། ད་འདི་མིང་རྒྱལ་རབས་དེའི་སྐབས་ཀྱི་མིང་སྲིད་གཞུང་གི་དཔོན་རིགས་བསྐོ་སྟངས་དང་། ཡང་ན་དེའི་རྗེས་ཀྱི་ད་རྒྱ་ནག་གི་རྒྱལ་རབས་ག་བ་ཡིན་ན་དཔོན་པོ་གཅིག་བསྐོ་ན་བསྐོ་སྟངས་དང་འགྲོ་ལུགས་དེ་དེ་འདྲ་དེ་རྩ་བ་ཉིད་ནས་ཆགས་ཀྱི་ཡོད་པ་མ་རེད། དེ་འདི་སྒང་ལ་ད་འདི་གི་བརྒྱུད་རིམ་འདི་རིགས་ལྟ་ཡོང་དུས་སྒང་ལ། ཨ་ནི་མིང་སྲིད་གཞུང་ལ་བོད་ཀྱི་ཐོག་ལ་དབང་ཆ་ད་སྤུ་ཙམ་ཡང་མེད་པ་དེ་གསལ་བོ་རེད། ཁོ་རང་གི་རྒྱལ་ཁབ་ནང་ནས་སྤྱོད་ལོག་བྱས་ན་ཁོས་ཆེད་དུ་བྱེད་ཐུབ་ཀྱི་མ་རེད། ད་ཁ་སང་དེ་རིང་ལྟ་བུ་མཚོན་ན། ཨ་མི་རི་ཀ་གི་མི་གཅིག་སོང་ནས་རྒྱ་ནག་ནས་སྤྱོད་ལོག་བྱས་ན་ཁོ་རྒྱ་ནག་གི་འཛིན་ཡ་དང་ཉེས་པ་བཏང་ཡ་དེ་ཅི་ཆོག་རེད་བ། སོ་སོ་ས་ཐོག་རེད་བ། ད་འདི་ལྟ་དུས་སྒང་ལ་བོད་ཀྱི་མི་འདི་ཚོ་ཨ་ནི་མིང་རྒྱལ་རབས་ཁོ་རང་ཚོ་ས་ཐོག་ལ་སྤྱོད་ལོག་བྱས་བཞག་ན་ཁོ་རང་ཚོ་ཆེད་དུ་བྱེད་ཐུབ་ཀྱི་མི་འདུག་བ། ད་འདི་རེད། ད་དེ་རིང་ངོ་སྤྲོད་བྱེད་ཡ་འདི་གཙོ་བོ་དེ། ཆོ་ལོ་ཟེར་ཡ་དེ་ག་འདྲ་ཅིག་སྤྲད་ཀྱི་འདུག་སྤྲད་སྟངས་ཀྱི་བརྒྱུད་རིམ་གྱི་འདི་ལྟ་བུ་སོང་ན་མིང་རྒྱལ་རབས་ལ་དབང་ཆ་ཅི་ཡང་མེད་པ་དེ་ཡང་གསལ་བོ་ཅིག་ཆགས་ཡོད་རེད་ཞུ་ཡ་ཡིན་ལ། མདོ་རྩ་སྤྱི་བཏང་གི་ད་རྒྱལ་ཁབ་གཉིས་ཀྱི་རྒྱལ་རབས་ལོ་རྒྱུས་སྐོར་ལ་ཡ་ཅིག་གནད་དོན་འགྲེལ་བརྗོད་བྱེད་པའི་སྐབས་ལ་ཡ་ཅིག་དུས་ཚོད་རིང་པོ་ཅིག་དང་འགྲེལ་བཤད་མང་པོ་ཞིག་བསྐྱོན་ཡོད་རེད། དེ་ནས་ད་དེ་རིང་གི་ཅིག་ང་གཉིས་ཀྱི་ཅིག་གི་ལེ་ཚན་ངོ་སྤྲོད་གནང་བའི་གི་ཅིག་མཐའ་སྡོམ་ཅིག་ད་གང་ཅི་ཚིག་གཅིག་ལ་སྐྱོན་དགོས་ཡོད་ན། ད་ཅིག་ང་རང་ཚོ་གི་ཅིག་གི་བོད་དང་རྒྱ་ནག་གི་ལོ་རྒྱུས་སྐོར་ཉམས་ཞིབ་གནང་གི་ཡོད་རེད། དེ་སོང་ཙང་དེ་རིང་གི་ལེ་ཚན་ནང་ལ་ཡ་ད་མཐའ་སྡོམ་ཅིག་སྐྱོན་པ་ན་ཚིག་གཅིག་དགོས་ན་ག་རེ་གསུང་གི་ཡོད་ན། ད་མིང་རྒྱལ་རབས་ཆོ་ལོ་ཟེར་ཡ་དེ། ཕྱོགས་སྟོང་པ་གཅིག་གི་ནུས་པ་མེད་རྒྱུ། ད་དེ་གསལ་བོ་འདྲ་བོ་ཅིག་རེད་ལ། ལགས་ལགས་སོ། སི་པེན་ནང་བཅའ་བཞུགས་བོད་དང་རྒྱ་ནག་སྐོར་གྱི་ལོ་རྒྱུས་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་ཐུགས་རྗེ་ཆེ། འདི་ག་VOA ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་གི་ལེ་ཚན། ཨ་ནི་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལ་ཡ། བོད་ཤིང་འབྲུག་གནམ་ལོ་གསར་དུ་བཞད་པའི་ལ་བཀྲ་ཤིས་བདེ་ལེགས་ཞུ། ཐུགས་རྗེ་ཆེ། ལེ་ཚན་རྗེས་མ་མཇལ་ཡོང་།